གཞུག་གུ་དེ་ཨ་ནི་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་ལ་ཡང་ད་ལྟའི་བརྗོད་གཞི་དང་འབྲེལ་བའི་ཐོག་ལ་སྐར་མ་5འི་རིང་བཀའ་གསུང་ཞིག་གནང་རོགས་ཞུ་ཡིན། ད་རེས་དེ་ལ་ཡ་བགྲོ་གླེང་ཐོག་ལ་ཡ་ཕེབས་བསྡད་པའི་སྐྱབས་གནས་དགོས་འདུན་གྱི་སྡེ། ད་ག་ནང་བཞིན་བགྲོ་གླེང་ནང་ལ་ཡ་ཆ་ཤས་ལེན་མཁན་རྣམ་པ་ཚོ་རེད། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་གཙོ་རེད། གཙོ་སྐྱོང་གནང་མཁན་རེད། གཞན་ཡང་དེ་ཕེབས་བསྡད་མཁན་ཚང་མ་ལོ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་ནས་བརྗོད་གཞིའི་ཐོག་ལ་མར་ཐད་ཀར་མར་ཚིག་གཅིག་གཉིས་ཤིག་མར་ཞུ་ཆོག་ཅིག་ད་རེས་ཀྱི་བརྗོད་གཞི་འདི་ཕྱི་ལོ་2011གི་གལ་གནད་བྱས་བྱས་འདུག་འཁོད་བསྡད་པ་རེད། ད་ཕྱི་ལོ་2011ལ་གལ་གནད་ཟེར་བྱས་ད་རེས་ཚོད་ལ་ཡ་ང་ཚོ་གོ་དགོས་ཡ་འདི། ལོ་འདིའི་སྐབས་ལ་ཡ་བོད་མི་མང་སྤྱི་འཐུས་སྐབས་15པ་བདམས་ཚར་གྱི་ཡོད་རེད། བདམས་དགོས་ཡོད་རེད། ད་ག་ནང་བཞིན་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་སྐབས་གསུམ་པ་འདི་བདམས་ཀྱི་ཡོད་རེད། བདམས་གྲུབ་ཀྱི་རེད། འདི་ལས་གལ་གནད་ཆེ་བ་འདི་2011ལས་གལ་གནད་ཆེ་བ་འདི་དེ་འདྲའི་གི་ཨ་ནི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ནང་ལ་ཆ་ཤས་ལེན་མཁན་གྱི་མཛད་གཙོ་རྣམ་པ་འདི་གའི་འདི་གི་ས་བོན་བདམས་ཡས་འདི་ཕྱི་ལོ་2011གི་ཟླ་གཞུག་ནས་10པའི་གི་ཟླ་གཞུག་ལོ་མཇུག་ནས་ས་བོན་འདི་གའི་འདི་བདམས་དགོས་རེད། བྱས་ཙང་ས་བོན་བདམས་པའི་སྐབས་དུ་ནས་ཨ་ནི་ཕྱི་ལོ་2011གི་གོང་ནས་10ནས་བཟུང་བྱས་གཟབ་གཟབ་གནང་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག 11སྐབས་དུ་ཕྱག་ལས་ལ་མ་སོང་ན་ཕྱེད་ཀ་བརྒྱ་ཆ་50གྲུབ་ཚར་བ་རེད། སྔོན་འགྲོའི་འོས་གཞི་ཚར་བའི་གཞུག་ལ་དངོས་གཞིའི་འོས་གཞིའི་སྐབས་དུ་དངོས་གཞིའི་འོས་གཞིའི་ནང་ལ་གང་ཡོད་པ་དེ་དེའི་དཀྱིལ་ནས་བདམས་ཡས་རེད་མ་གཏོགས་ཅིག་གིས་དེའི་སྐབས་དུ་དགོངས་པ་འཐད་པ་བཞེས་ཀྱི་གོ་སྐབས་དེ་རག་གི་མ་རེད། བྱས་ཙང་ཕྱི་ལོ་2010གི་ཟླ་གཞུག་ལོ་མཇུག་ནས་བཟུང་བྱས་ཨ་ནི་ཚང་མས་ཀྱི་ཡིད་གཟབ་གནང་ཡས་དེ་གལ་ཆེན་པོ་རེད་ཟེར་བྱས་བྱས་ངས་ཕྱི་ལོ་2011གི་གལ་གནད་དང་འབྲེལ་བའི་ཐོག་གནད་དོན་འདི་གཅིག་ཞུ་འདོད་བྱུང་། དེ་ནས་ང་ཚོའི་མང་གཙོ་ད་ལྟའི་མང་གཙོའི་ཐོག་ལ་ཡ། ད་དེང་སང་མི་མང་གི་ནང་ལ་བསམ་ཚུལ་ཡོད་པ་དང་སྤྱི་ཚོགས་ཀྱི་གནས་བབ་ལ་གཞིགས་པའི་ཐོག་ནས་ཚིག་གཅིག་གཉིས་ཞུ་འདོད་བྱུང་། འདི་ངས་ཐོག་མར་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་ཡ་གླེང་སློང་གཅིག་ག་རེ་ཡོང་ཟེར་ན། ཨོ་བྷ་མ། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ལྟ་བུ་གི་གཞོན་སྐྱེས་ཅིག་དགོས་རེད་བྱས་བྱས་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། གསུང་ཆོག་གི་རེད། དགོངས་པ་བཞེས་ཆོག་གི་རེད། ཡིན་ནའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཛ་དྲག་གི་གནས་བབ་འདི་དང་འདི་ལ་ཡང་དགོངས་པ་བཞེས་པའི་ཐོག་ནས་ང་ཚོ་ལ་གང་ཟག་ག་འདྲས་ཤིག་དགོས་ས་རེད། ག་འདྲས་ཅིག་གིས་བོད་སྤྱི་ལ་ཞབས་འདེགས་ཞུ་ཐུབ་ས་རེད། འདི་གལ་ཆེ་བ་རེད་མ་གཏོགས་ཅིག་གིས་དེ་རིང་སང་གི་ལྷག་པ་རྒྱབ་སྐྱོར་ཅིག་དང་འགྲོ་སྟངས་ཅིག་ལ་བལྟས་བྱས་ང་ཚོ་འདིའི་ཐོག་ལ་ཡང་ཤར་རྒྱག་ཕྱིན་པ་ཡིན་ན་ང་ཚོའི་གནས་བབ་འདི་ཁག་ཁག་རེད་བསམ་པ་དྲན་གྱི་འདུག་སོ་སོ་སོའི་གནས་བབ་མཁྱེན་པའི་ཐོག་ནས་སོ་སོའི་དགོས་མཁོ་ལ་དགོངས་པ་བཞེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ཨ་མི་རི་ཀའི་ཨོ་བྷ་མ་ཆ་བཞག་པ་ཡིན་ན། ཨོ་བྷ་མ་འདི་ལོ་གཞོན་ཤོས་རེད། ཁོ་རང་རྣམ་དཔྱོད་ལྡན་པ་ཅིག་རེད། དེ་ཡིན་ནའི་གི་ཨོ་བྷ་མ་གི་ཕྱག་ལས་གནང་ཡས་ཀྱི་གཙོ་བོ་འདི་ཨོ་བྷ་མ་གི་རྒྱབ་ལ་ཡོད་པའི་ཆབ་སྲིད་ཚོགས་པའི་གི་ལངས་ཕྱོགས་དང་ལྟ་གྲུབ་ལ་གཞི་བཞག་ནས་ཕྱག་ལས་གནང་ཡས་ཤིག་མ་གཏོགས་ཅིག་གང་ཟག་གཅིག་གིས་གང་གནང་ཡས་ཅིག་ཡོད་མ་རེད། བྱས་པ་སོང་ཙང་དེ་ནང་བཞིན་ང་ཚོས་གཞོན་སྐྱེས་ཅིག་བདམས་བྱས་ཨ་ནི་ཡང་ཞེ་པོ་ཅིག་རག་ཡས་ཡོད་འགྲོ། ཞེ་པོ་ཅིག་གནང་ཡས་ཡོད་འགྲོ་བསམ་པའི་དགོངས་པ་བཞེས་ནས་ཡང་ག་རེ་ཆགས་ཀྱི་ཡོད་མེད་དེ། དགོངས་བཞེས་ངེས་པར་གནང་དགོས་རེད་བསམ་པ་དྲན་གྱི་འདུག་དེ་བས་ཀྱང་ང་རང་ཚོའི་གནས་བབ་ལ་ཡང་ཆ་བཞག་པ་ཡིན་ན། ད་ལྟའི་ང་ཚོའི་བཙན་བྱོལ་གཞུང་གི་མང་གཙོ་གཞུང་གི་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་སྒྲིག་འཛུགས་ཆགས་བསྡད་པ་རེད། ཆབ་སྲིད་སྐྱབས་བཅོལ་བ་ཞིག་རེད། ད་ག་ནང་བཞིན་ང་རང་སྤྱི་ཚོགས་ནང་ལ་ཡང་གལ་གནད་ཆེ་བའི་གནད་